གཟིགས་མོ་ལྷན་རྒྱས། ང་ད་ལྟ་ཡིན་ན་ནག་ཆུ་གྲོང་ཁྱེར་གྱི་རྟ་རྒྱུག་ཐང་གི་ཉེ་འཁོར་ལ་ཡོད། ད་ད་ལྟ་ང་དེ་ཡ་ཆབ་མདོ་ནས་ཕེབས་པའི་སྐུ་མགྲོན་གཉིས་ལ་བཅར་འདྲི་ཞུ་གར་འགྲོ་མཁན་ཡིན་ད་ལ། ཁོང་ཚོ་ཡིན་ན་སྤྱི་ལོ་2024་ལོའི་ནག་ཆུའི་འཆར་ཅན་རྟ་རྒྱུག་ནང་ལོགས་ལ་རང་ཉིད་ཀྱི་རྟ་ཕོ་ཁྲིད་བྱས་དེ་ཡ་འགྲན་ཞུགས་བྱེད་གར་སླེབས་བསྡད་ཡོད་རེད་ཟེར་གི། ད་འོ་ན་ཆབ་མདོ་ནས་སླེབས་པའི་རྟ་དེ་ག་འདྲ་འདུག་གས། ང་ཚོས་མཉམ་དུ་ཅིག་གཟིགས་གར་ཐད་གནང་དང་། ཨོ་ཡ། རྟ་བྱང་ཚང་། རྟ་བྱང་ཚང་། བཀྲ་ཤིས་བདེ་ལེགས། ནག་ཆུ་ཕེབས་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལ་འདི་ང་ཚོ་འདི་དཀར་གཙང་གི་མཇལ་དར་ཞིག་སྒྲོན་ལ། ཨོ་ལགས་སེ་ལགས་སེ་ལགས་སེ། བཀྲ་ཤིས་བདེ་ལེགས། ནག་ཆུ་ཕེབས་པ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ལགས་སེ་ལགས་སེ་ལགས་སེ་ལགས་སེ། ནག་ཆུའི་རྟ་རྒྱུག་ལ་ཕེབས་པ། ཨོ་ཡ་ད། ཡ། ཁ་དྲོ་ཚེ་རིང་། རྒྱུག་པོ་རེད་པས་ལ། རེད། ལགས་སེ་ལགས་སེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ནག་ཆུ་སླེབས་བྱས་ཉི་མ་ག་ཚད་ཕྱིན་སོང་ངས་ད་ལྟ། ཉི་མ་གཉིས་རེད་ད། ལགས་སེ། སྔོན་ལ་ཁྱེད་རང་གིས་ང་ཚོ་ནག་ཆུ་གི་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ལ་ཁྱེད་རང་གི་རྟ་དང་ཁྱེད་རང་ངོ་སྤྲོད་ཞིག་གནང་རོགས་གནང་། རྟ་མིང་ཚ་དགའ་གཡུ་བྱ། བདག་པོ་མིང་ཚ་དགའ་ནོར་བཟང་། ལགས་སེ་ལགས་སེ། ཁྱེད་རང་ནམ་རྒྱུན་ནག་ཆུའི་རྟ་རྒྱུག་ལ་ཕེབས་མྱོང་ཡོད་པས་ལགས། འགྲོ་མ་མྱོང་། ལགས་སེ། ད་རིང་ཐེངས་དང་པོ་རེད་པས། ད་རེས་ཐེངས་དང་པོ་རེད། ལགས་སེ། ད་ཁྱེད་རང་ངོས་ནས་ཆ་བཞག་ན་ང་ཚོ་ཆབ་མདོའི་མི་མང་མང་པོ་ཅིག་གི་འཐུས་ཚབ་བྱས་བྱས་ད་ལོའི་ང་ཚོ་སྤྱི་ལོ་2024་ལོའི་ནག་ཆུའི་རྟ་རྒྱུག་ནང་སླེབས་པ་རེད་པ་ལགས། རེད་ལགས། ད་ཁྱེད་རང་ཅིག་སེམས་ནང་ལོགས་ལ་ཅིག་སེམས་ཤུགས་ཟེར་དགོས་མ་རེད། དེ་འདྲ་ག་འདྲ་ར་ཡོད་པས་ལགས། ད་སྤྲོ་སྣང་ཆེན་པོ། དེ་སྔོན་ལ་མདོ་དབུས་ཁམས་གསུམ། ད་ག་ས་ག་ལྗོངས་ནང་ཨང་དང་པོ་མང་པོ་བསུས་འདུག་རེད། ལགས་སེ་ལགས་སེ། དེ་ཡུག་སེམས་ཤུགས་ཀྱང་ཐོན་ཡོང་འདུག་རེད། ལགས། ཁྱེད་རང་ལ་ད་ཁྱེད་རང་གི་རྟ་ལ་སེམས་ཤུགས་ཆེན་པོ་ཡོད་པས་ལགས། ལགས་སེ། ང་ཚོའི་རྟའི་ངོས་ནས་ཆ་བཞག་པ་ཡིན་ན་རྟ་རྒྱུག་ག་རེ་ག་རེ་ནང་ལོགས་ལ་ཞུགས་མྱོང་ཡོད་རེད་པས། ཆབ་མདོ། ད་ཆ་ད་ཆབ་མདོ་རོག་པ་མཆོག་གསུམ། རྨ་གཡང་མཆོག་གསུམ། ཕོ་སྡེ་དགེ་མཆོག་གསུམ། རུ་ཆེ་སྒྲུབ་མཆོད་ཆེན་མོ། ད་ག་ས་ག་བའི་ཞུགས་མྱོང་མང་པོ་རེད། ལགས་སེ། གྲུབ་འབྲས་ཡག་པོ་ཐོབ་མྱོང་ཡོད་པས་ལགས། ད་དང་པོ་རྐྱང་རྐྱང་རེད་ཕལ་ཆེར། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ང་ཚོ་ག་རེ་དེ་ཆབ་མདོའི་གི་གྲགས་ཅན་རྟ་ཕོ་རེད་པ། རེད། ལགས་སེ། ད་ད་རེས་ང་ཚོ་སྤྱི་ལོ་2024་ནག་ཆུའི་རྟ་རྒྱུག་ནང་ལོགས་ལ་ཁྱེད་རང་གི་རྟ་ཕོ་ཕུད་པའི་ད་དུང་ང་ཚོ་ད་ནག་ཆུའི་གི་གྲགས་ཅན་རྟ་ཕོ་མང་པོ་ཡོད་རེད་པ། ཨོ་རེད་ལགས། དེ་ནས་ད་དུང་ཡིན་ན་འདམ་གཞུང་དང་དེ་པ་ད་ཅིག་ས་ཆ་མང་པོ་ནས་ཡིན་ན་གྲགས་ཅན་རྟ་ཕོ་མང་པོ་འདུག་ཨ་ལགས། ད་རྟ་ཕོ་གྲགས་ཅན་རྟ་ཕོ་མང་པོ་འདི་ག་ནང་ལོགས་ལ་འཛོམས་དུས་ཙམ་པ་ཁྱེད་རང་གི་རྟ་ལ་ཁྱེད་རང་གིས་བྱས་པ་ཡིན་ན་ཅིག་ག་འདྲས་ཟེར་དགོས། ད་སོ་སོའི་སེམས་ནང་ལོགས་ལ་ཅིག་ཁྱེད་རང་གི་རྟ་ལ་སེམས་ཤུགས་སུ་ག་འདྲ་ཡོད་པས། སེམས་ཤུགས་ནག་ཆུ་གྲགས་ཅན་རྟ་ཕོ་དང་སྟོང་རི་དར་དཀར། དེ་ནས་སྦ་ཆེན་རྟ་མཆོག་ད་མང་པོ་ཙམ་འཛོམས་ཏེ་ད་ད་རེས་ཀྱི་ཨང་ཀི་དང་པོ་ཟ་ལ་དེ་མི་འདུག་ལགས་སེ་ལགས་སེ། ད་ད་ལྟ་དེ་ཡང་ནག་ཆུ་སླེབས་བྱས་ཁ་མ་འཕྲོད་སོང་ན་དེ་འདྲ་འདུག་གས། དེ་འདྲ་བ་མ་རེད། དེ་ཚ་ག་ནག་ཆུ་གཉིས་ས་ཆ་ཁ་འཐོར་མི་འདྲ་བོ་འདྲ་བོ་རེད། ལགས་སེ་ལགས་སེ། ཁྱེད་རྣམས་ཚོ་ཆབ་མདོ་ག་ནས་རེད་པས་ལགས། ཆབ་མདོ་དཔའ་ཤོད་ཤང་། ཤང་ག་ནས་རེད་པས་ལགས། ཤང་ཀོ་ཆེ་ཤང་། ལགས་སེ་ལགས་སེ་ལགས་སེ། ད་ཁྱེད་རང་ངོས་ནས་ཆ་བཞག་ན་ང་ཚོ་ད་ལྟ་དེ་སྤྱི་ལོ་2024་ལོའི་ནག་ཆུ་རྟ་རྒྱུག་ནང་སླེབས་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་ནག་ཆུའི་མི་མང་མང་པོ་ཅིག་གིས་ཁྱེད་རང་གི་རྟ་ལ་རེ་སྒུག་བྱེད་ཀྱི་ཡོད་རེད་ལ། དེས་མ་ཟད་ག་རེ་དེ་ཆབ་མདོའི་མི་མང་མང་པོ་ཅིག་གིས་ཁྱེད་རང་གི་རྟ་ལ་རེ་བ་ཆེན་པོ་བཅོལ་བཞག་ཡོད་རེད་པ། རེད་ལ། ད་དེ་འདྲ་ཡིན་དུས་ཙམ་པ་ངས་དེ་ཡ་ཁྱེད་རང་ད་ལོ་ང་ཚོ་སྤྱི་ལོ་2024་ལོའི་ནག་ཆུ་གི་རྟ་རྒྱུག་ནང་ལོགས་ལ་གྲུབ་འབྲས་ཡག་པོ་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། བཀྲ་ཤིས་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།